ཨ་རེད། ཨ་ནི། དགའ་ལྡན་ལྔ་མཆོད་ད་འཁྱེར་ཏེ་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་མྱ་ངན་ལས་འདས་པའི་དུས་ཚིགས་དེ་ཆགས་བསྡད་ཡོད་རེད། གང་ལྟར་རྗེ་རིན་པོ་ཆེ་ནམ་རྒྱུན་ང་རང་ཚོས་དགའ་ལྡན་ལྷ་བརྒྱ་མ་བཏོན་པའི་ཁ་ཐུག་ལ་ཡ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། འོ་ད་འདི་དཔེ་གནད་ཆེན་པོ་རེད་ཤག་མང་དུ་ཐོས་པ་དང་། ཐོས་དོན་ལག་ལེན་ལ་བཀལ་ནས་སྒྲུབ་ལ་གཞོལ་བ་ཟེར་ཏེ། ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་ཡིན་པ་རེད། ད་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་ཨ་ནི་འཆད་ཉན་བྱས་ནས་ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དང་། ཨ་ནི་འཆད་ཉན་བྱེད་པའི་དོན་དག་དེ་ཡིན་དེ་སོ་སོ་ལག་ལེན་བཀལ་ནས། ཨ་ནི་ལག་ལེན་གྱི་ཐོག་ནས་ཨ་ནི་བོད་ཀྱི་ད་རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ཅིག་གི་རེད། ང་རང་ཚོའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་གང་ལྟར་དེ་མྱང་འདས་དུས་ཆེན་དགའ་ལྡན་ལྔ་མཆོད་ལ་ང་རང་ཚོས་ཅིག་སོ་སོས་བསམ་བློ་བཏང་ནས། དྲན་གསོ་བཏང་ནས། ད་ཞྭ་མོ་སེར་པོ་དེ་གོན་བྱས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ད་རྗེས་འཇུག་ཅིག་ཡིན་པ་རེད། ཨེ་ད་རེས་དགའ་ལྡན་ལྔ་མཆོད་ང་ཚོ་དྲན་གསོ་བྱེད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་གིས་ཅིག་དྲན་གསོ། རྗེའི་བསྟན་པ་དྲན་གསོ་བྱེད་ཡག་དང་རྗེ་རིན་པོ་ཆེ་ཁོ་རང་དྲན་གསོ་བྱེད་ཡག་གཙོ་བོ་དེ་འོ་ད་ཨ་ད་ད་གིན་ཞུ་ཡག་གི་སྒྲུབ་པ་ཉམས་ལེན་བྱེད་ཡག་དང་སློབ་གཉེར་བྱེད་ཡག་དེ། ད་དེ་ད་ལྟ་ང་རའི་ངོས་ནས་ཆ་བཞག་ནས་ངས་ཨ་ནི་ཆུང་ཆུང་སྒང་ནས་རྒྱན་འཇུག་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བློ་ལ་ཟིན། ཨེ་ནི། ཅེས། རྒྱན་འཇུག་གཉིས་ཀྱི་བཤད་ལུང་ཐོབ་ཡོད་རེད་ལ། ཅེས་ད་ལྟ་ཡིན་ནའི། དུས་ཚོད་ཡོད་པའི་ཁ་ཐུག་ལ་ཡ། རྒྱན་འཇུག་གཉིས་པོ་དེ། བཏོན་བསྡད་ཀྱི་ཡོད། ཨེ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ་ནི་ང་ཉིན་ལྟར་ཏོག་ཏོག་ཏོག་ཀློག་གི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་མང་ཐོས་སྒྲུབ་ལ་བརྩོན་པ་ཟེར་ནས་རྗེ་རིན་པོ་ཆེ་ལ་བསྟོད་ར་བཏང་ཡག་དེ་ད་སོ་སོས་ལག་ལེན་བཀལ་ནས་ད་ཁ་ཙམ་ཚིག་ཙམ་གྱི་བསྟོད་ར་མ་ཡིན་པ། སོ་སོ་ངོ་ཐོག་ལག་ལེན་གྱི་ཐོག་ནས་ཨེ་ནི། མང་ཐོས་སྒྲུབ་ལ་བརྩོན་པ་ཟེར་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད་ཤག་ཅེས་རྗེ་རིན་པོ་ཆེ་གིས་ཨེ་ནི། ད་རེས་ཨེ་ནི་དགའ་ལྡན་ལྔ་མཆོད་བྱས་ནས་གང་ལྟར་རྗེས་དྲན་བྱེད་སྟངས། ཁ་ཡོད་ལག་ཡོད་ཀྱི་རྗེས་དྲན་བྱེད་སྟངས་དེ་སོ་སོ་སློབ་གཉེར་ཡག་པོ་ཞིག་བརྒྱབ། ཨེ་ནི་སློབ་གཉེར་བརྒྱབ་པའི་དོན་དག་དེ་རྒྱུད་ཐོག་ལ་བཀལ་ནས། ཨེ་ནི་སེམས་འདུག་ས་འགྱུར་བ་འགྲོ་ཡ་གཅིག་གི། ད་དེ་བྱུང་ན་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བྱས་ནས་རྗེ་རིན་པོ་ཆེ་ལ་ཡ་ང་རང་ཚོས་ཉིན་རེ་བཞིན་དུ་མང་ཐོས་སྒྲུབ་ལ་བརྩོན་བྱས་ནས་ང་རང་ཚོས་པའི་ག་སོར་པའི་བསྟོད་བསྔགས་བྱས་པ་ནང་བཞིན་ད་སོ་སོས། ད་དེ་ལག་ལེན་བཀལ་ནས་འགྲོ་ཡག་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཡག་པོ་རེད། གཞན་ཅིག་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དུ་ང་རང་ཚོ་བོད་གངས་ཅན་གྱི་ཨེ་ནི་རྒྱལ་བའི་བསྟན་པ་འདི་ཞྭ་མོ་ལ་ཡོད་པའི་བཟོ་འདྲ་ཅིག་ཨེ་ནི་དགེ་ལུགས་པ་ཡིན་ན། ཞྭ་མོ་སེར་པོ་གོན་བསྡད་ཡག་རེད་ཅིག་དང་། ཅིག་རྙིང་མ་བཀའ་བརྒྱུད་ཚོས་ཨེ་ཡང་ཅིག་ཞྭ་མོ་ཚོས་གཞི་མི་འདྲ་རེ་གོན་བྱས། བསྟན་པ་ལུང་རྟོགས་ཀྱི་བསྟན་པ་རེད་མ་གཏོགས། ཕྱི་ལོགས་ཀྱི་གང་ལྟར་ཅིག་ལུས་ཀྱི་རྣམ་འགྱུར་དང་ཞྭ་མོའི་ཚོས་གཞི་རེད་མི་འདུག་ག་ཟེར། ད་གང་ལྟར་ང་རང་ཚོ་སོ་སོས་ཉམས་ལེན་བྱེད་ཡག་དེ་དཔེ་གལ་ཆེན་པོ་རེད།